འཛམ་གླིང་སྐྱབས་བཅོལ་བའི་ཉིན་མོ་ཞེས་པ་ནི་དམག་འཁྲུག་དང་རྩོད་རྙོག་སོགས་ལ་བརྟེན་ནས་གཞན་ཡུལ་དུ་གྱར་བའི་སྐྱབས་བཅོལ་བའི་བློ་སྟོབས་དང་མངོན་འདོད་ལ་ཆེ་བསྟོད་ཞུ་ཆེད། འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱིས་ཕྱི་ལོ་2001ལོར་གཏན་འབེབས་བྱས་ཡོད་པ་དང་། དུས་དེ་ནས་བཟུང་ལོ་ལྟར་ཕྱི་ཟླ་6པའི་ཚེས་20ཉིན་འཛམ་གླིང་སྐྱབས་བཅོལ་བའི་ཉིན་མོ་ཞེས་རྒྱལ་ཁབ་100ལྷག་གིས་སྲུང་བརྩི་ཞུ་གི་ཡོད་འདུག། འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་གནས་ཚུལ་སྤེལ་གསལ་ལ་ལྟར་ན། ཕྱི་ལོ་2022ཀྱི་ལོ་མཇུག་ཏུ་འཛམ་གླིང་ཁྱོན་ཡོངས་ལ་དམག་འཁྲུག་དང་འཚེ་བ། རྩོད་རྙོག་དང་འགྲོ་བ་མིའི་ཐོབ་ཐང་ལ་རྡོག་རོལ་བཏང་བ་སོགས་ལ་བརྟེན་ནས། མི་གྲངས་ས་ཡ་108ལྷག་སྐྱབས་བཅོལ་དུ་འགྲོ་དགོས་བྱུང་ཡོད་འདུག། ལོ་རེ་བཞིན་ཉིན་མོ་འདི་ཡི་བརྗོད་གཞི་མི་འདྲ་བ་རེ་རེ་ཡི་མིང་ཐོག་ནས་སྐྱབས་བཅོལ་བའི་ཉིན་མོ་སྲུང་བརྩི་ཞུ་སྲོལ་འདུག་པ་བཞིན། ལོ་འདིའི་སྐྱབས་བཅོལ་བའི་ཉིན་མོ་ཡི་བརྗོད་གཞི་ནི་ས་མཐའི་རེ་བ་ཞེས་པ་དེ་ཡིན་འདུག། ཕྱི་ལོ་2009ལོར་བཙན་བྱོལ་བོད་མིའི་སྒྲིག་འཛུགས་འཆར་འགོད་ལྷན་ཁང་གིས་བཙན་བྱོལ་བོད་མིའི་མི་འབོར་ཞིབ་བཤེར་བྱས་པ་ལྟར་ན། འཛམ་གླིང་ཁྱོན་ཡོངས་ལ་བོད་མི་ཁྱོན་བསྡོམས་102,814ཡོད་འདུག། ཕྱི་ལོ་2022ལོར་བོད་མིའི་སྒྲིག་འཛུགས་འཆར་འགོད་ལྷན་ཁང་གིས་བཙན་བྱོལ་བོད་མིའི་མི་འབོར་གྲངས་བཤེར་བྱས་པ་ལྟར་ན། རྒྱ་བལ་འབྲུག་གསུམ་ནང་བོད་མི་165,700དང་། ཕྱི་རྒྱལ་ཡུལ་གྲུ་ཁག་ཏུ་བོད་མི་15,170ཡོད་འདུག། ཐེངས་འདིར་བོད་ཀྱི་བང་ཆེན་གསར་ཁང་ནས་འཛམ་གླིང་སྐྱབས་བཅོལ་བའི་ཉིན་མོ་འདི་དང་བསྟུན་ནས། བཞུགས་སྒར་དུ་གནས་སྡོད་བྱེད་བཞིན་པའི་བོད་མི་ཁག་ཅིག་ལ་སྐྱབས་བཅོལ་བའི་མྱོང་ཚོར་སྐོར་བཅར་འདྲི་ཞིག་བྱས་ཡོད། པཱ་ལགས། ཕ་ཡུལ་དང་ཁ་བྲལ་ནས་ལོ་ག་ཚོད་ཕྱིན་སོང་། ད་ང་ཕ་ཡུལ་ཁ་བྲལ་ནས་ལོ་33འགྲོ་བ་རེད། ལོ་33ལ་ད་རྒྱ་གར་ནང་ལ་བསྡད་པ་རེད། རྒྱ་གར་ནང་ལ་བསྡད། ད་རྒྱ་གར་ནང་ལ་ད་དགུན་ཁ་ཡིན་ན་མར་རྒྱ་ཐང་ལ་ཟ་ཁང་འདྲ་ཟིན་གི་སོང་། མོག་མོག་འདྲ་དེ་འདྲ་བཙོང་། དབྱར་ཐོག་ཡིན་ན་ད་འདི་ཡོང་གི་བསྡད། ད་དེ་འདྲ་བྱས་བསྡད་པ་རེད། ངའི་མིང་ལ་ཨ་ནི་འཇམ་དཔལ་རྡོ་རྗེ་ཟེར་ཡ། ཨ་ནི་ངའི་ཕ་ཡུལ་དེ་དཀར་མཛེས་སྟོང་སྐོར་ནས་རེད། ཨ་ནི་ང་ཕ་ཡུལ་ནས་དང་པོ་སླེབས་དེ་2005ལ་རེད། ད་ལྟ་བར་དུ་ལོ་18ནང་ལོགས་འགྲོ་ཡིན་ན་དེ་འདྲའི་ཆགས་སོང་། ངའི་མིང་བློ་བཟང་ཆོས་འཕེལ་ཡིན། ཡོངས་གྲགས་ངའི་གྲོགས་པོ་ཡིས་སྲིད་གཞུང་ལབ་ཀྱི་རེད། ཕ་ཡུལ་ཁ་བྲལ་ནས་ད་ལོ་38འགྲོ་གི་ཡོད། ཕོ་གསར་ལོ་38དེ་བཙན་བྱོལ་ནང་ལ་བསྡད་དེ། ད་ཕ་ཡུལ་ལབ་ན་ད་ང་རང་འདྲ་བོ་ཅིག་ཡིན་པ་ཡིན་ན་བཙན་བྱོལ་ལ་སྐྱེས་བཞག་རྒྱུ་ཅིག་རེད། ངའི་པཱ་ལགས་ཨ་མ་ཡིན་པ་ཡིན་ན་ད་ཕ་ཡུལ་ནས་མར་59ལོ་ལ་མར་ཕེབས་ཡོང་རྒྱུ་ཅིག་རེད་བ། འདི་ཡིན་དུས་སྒང་ལ་ང་ཚོའི་ནང་ལ་པཱ་ལགས་ཨ་མ་གཉིས་ད་ལོ་ད་ལྟ་84ཟིན་འདྲ་སླེབས་བསྡད་ཡོད་རེད། ཁོ་རང་གཉིས་ཀྱིས་ད་ག་ལབ་དགོས་རེད། ནམ་རྒྱུན་དུ་བཀའ་མོལ་ཞུ་ཡས་རེད། ང་ཚོ་ལ་ཡང་ལམ་སྟོན་བྱེད་ཡས་རེད། ཨེ་འདྲ་ལ་ཁོ་རང་ཚོ་ཕ་ཡུལ་ལ་ཡ་ད་ཤི་བ་ཡིན་ན་ཕ་ཡུལ་ལ་ཡ་ཅིག་རོ་འདི་ཡ་ཕ་ཡུལ་ལ་སླེབས་རོགས་བྱེད་ན་ཨེ་འདྲ་ལབ་ཡས་དེ་ང་ཚོ་ལ་ཡང་ཡང་ལབ་བསྡད་ཀྱི་རེད་རོ། འདི་ཡིན་དུས་སྒང་ལ་ཨ་ནི་ཁོ་རང་ཚོ་ཡིན་པ་ཡིན་ན་ད་ནང་ལ་ཅ་ལག་གལ་ཆེན་པོ་ཅིག་ཉོ་ཡས་ཡིན་པ་ཡིན་ན་ད་མ་ཉོས། ཕ་ཡུལ་ལ་ལོག་རན་རེད་ལབ་ཡས་བརྗོད་ར། འདི་གི་གནས་སྟངས་ཨེ་འདྲ་སྒང་ལ་ཁོ་རང་ཚོ་བསྡད་བསྡད་མཁན་ཅིག་རེད། ངའི་མིང་བསམ་གཏན་ཆོས་སྒྲོན་ཡིན་ར། ཨ་ནི་ང་ཕ་ཡུལ་ཁམས་རི་བོ་ཆེ་ནས་ཡིན། ཨ་ནི་ང་བཙན་བྱོལ་རང་སྐྱེས་རྒྱུ་ཡིན་ར། ཕ་ཡུལ་མཐོང་ཡོད་མ་ར། ཚོར་བ་ག་འདྲ་འདུག་ལབ་ན་ཡ། ད་ཡ་ཕ་ཡུལ་ལབ་དེ་སེམས་པ་ནང་ཤར་གྱི་མི་འདུག་ར། ག་འདྲ་ཞུ་མེད་ཁ་ཅིག་ན་དང་པོ་ད་མཐོང་ཡོད་མ་རེད་ཡ། གཉིས་པ་ག་ལབ་དགོས་རེད་ད། ཡང་ད་རྨོ་མོ་ལགས་བོད་ནས་ར། ད་ངའི་རྨོ་ལགས་བོད་ནས་རེད། འགྲེལ་བཤད་ད་ཡག་པོ་ར་ག་འདྲ་ཡོད་མེད་ཨེ་འདྲ་འགྲོ་ཤག་མཚམས་མཚམས་ད་མིག་ནང་ཤར་ར་ཤག་ཨེ་འདྲ་ཞུ་དོ་རེད་ཡ། ཡིན་ནའི་ད་དངོས་སུ་མཐོང་ཡོད་མ་ར། འོ་འདི་རང་རེད་ཤག། ང་ཕ་ཡུལ་ནས་ཚུར་བྲོས་བྱོལ་ལ་2003ལོ་སླེབས་ཡིན། དེ་དུས་ལོ་11ཡིན། ད་ཕ་ཡུལ་རྟག་པར་དྲན་དྲན་པ་རེད། ད་ཕ་ཡུལ་གྱི་རི་ཆུ་ནགས་གསུམ། ཕ་ཡུལ་གྱི་ཕུ་ནུ་མིང་སྲིང་ཚོ་རྟག་པར་དྲན་པ་མ་ཟད་གཉིད་ལམ་ལ་བཏང་། མདང་དགོང་དགོང་དག་རང་ཕ་ཡུལ་གཉིད་ལམ་བཏང་སོང་། ད་1959ལོ་ལ་ཕ་ཡུལ་ལ་སླེབས་སོང་ཨ། ང་ཚོ་དེ་1962ལོ་ལ་སླེབས་རེད། བོད་ནས་ཡོང་དུས་ང་ཆུང་ཆུང་རེད། རྒྱབ་པ་ཁྱེར་ནས་ཡོང་རེད་བ། ད་ད་ལྟ་ང་ད་ལོ་60ར་གྲངས་འགྲོ་གི་རེད། ནི་ང་ད་ཕ་ཡུལ་ནས་ད་བོད་ནས་ཚུར་སླེབས་བྱས་ཕྱིན་ཕལ་ཆེར་ལོ་23 24འགྲོ་ཞིག་འགྲོ་གི་འདུག། ཚང་མ་ལ་བཀྲ་ཤིས་བདེ་ལེགས། ངའི་མིང་བསྟན་འཛིན་འཕགས་སྒྲོན་ཡིན་ར། ང་རང་ད་ལྟ་བོད་རང་བཙན་སློབ་ཕྲུག་ཚོགས་པ་ལ་ལས་བྱེད་ཞིག་ཡིན། ཨ་ནི་ང་རང་འདྲ་ན་ད་བོད་མཐོང་མྱོང་ཡོད་མ་ར། ཁ་ར་ན་ཆུང་ཆུང་ནས་ད་ད་ལྟ་འདི་མེག་ལོར་གྷན་ཇི་རང་ལ་སྐྱེས་རྒྱུ་རེད། ཨ་ནི་ཕ་ཡུལ་ལ་ནས་དམིགས་བསལ་གྱི་ད་ཕ་མའི་ག་ཅིག་ད་མཚམས་མཚམས་སྒྲུང་འདྲ་ཞིག་ར། ང་ཚོ་ཕ་ཡུལ་ཡིན་ན་ཆུ་ཁ་ཕར་འགྲོ་རེད་ཚུར་འགྲོ་རེད་ལས་ད་སྒྲུང་འདྲ་ཞིག་ར། དེ་ནས་མ་གཞན་པ་དངོས་གནས་ཁོ་རང་ཨའི་ཌི་ཡ་འདྲ་མེད་ཡ། ཉི་མ་ངའི་ལ་ན་ད་ཕ་ཡུལ་ག་ཅིག་ད་ཁོང་ཚོའི་ཆུ་ཁ་ལ་ཆུ་ད་ཆུ་འདྲ་འགྲེལ་བཤད་རྒྱག་དུས་ཙམ་པ་ལ། ད་ག་ལ་ཆུ་དེ་ག་ཚོད་ཆེན་པོ་ཡིན་མིན་ཡང་ཞེ་དྲག་དང་པོ་ཞིག་ན་ད་ག་ལ་བསམ་བློ་འགྲོ་ཡོད་མ་ར། རྗེས་ནས་ང་ཚོ་མ་ན་ལི་འགྲོ་དུས་ཙམ་པ་ལ་ཀ་ལ་ཆུ་ཞིག་འདུག་དེ་ངས་འདི་ཡོད་ཆེན་པོ་མཐོང་ས། འདི་ད་ང་ཚོ་རྒན་ན་ཤི་སར་ལན་པ་ནི་ངའི་པཱ་ལགས་འདི་ལབ་ཅོ། ད་ཕ་ཡུལ་ཆུ་ན་རྒན་ད་ཁོས་ལྡིམ་ཚར་ལབ་ཅོ། ཁ་ན་འདི་འདྲའི་རོ་ལྡབ་གསུམ་བཞི་ཆད་ཡོད་ལབ་ཅོ་ཡ། ད་འདི་གམ་གྱི་ཕ་ཡུལ་ལ་འདི་ད་ག་འདྲ་ལབ་ཆུ་ད་འདི་ཆ་ཚང་ཞོ་ར་དཔེ་ས་ཆ་ག་འདྲ་ལབ་ད། དཔེ་གཙང་མ་བྱས་ར། ཨ་ནི་མི་གི་ཞེ་དྲག་ཨེགས་པི་ལོ་ཊི་བྱེད་ས་མེད་སྐྱོ་འགྲོ་ཡོད་ར། ད་ཨེ་འདྲ་རོ་ཅིག་ད་སེམས་ནང་ལོགས་ལ་ཨེ་འདྲ་རོ་ཞིག་སླེབས་ར། སྤྱིར་བཏང་ནས་མི་གི་ཕ་ཡུལ་ལབ་ན་བི་དྲང་པོ་ཞུས་ན་ད་སོ་སོ་ཕ་ཡུལ་སྨར་ཁམས་རེད། དེ་ལས་ནས་ཡང་ཕ་ཡུལ་ལབ་ནས་སྨར་ཁམས་ད་ཞེ་དྲག་མཐོང་གི་མི་འདུག་ར། ག་དུས་ནས་ལྷ་ས་རུ་མཐོང་ཡ་བྱ། ལྷ་ས་མིག་ད་ལྷ་ས་ནང་ང་ཚོ་པོ་ཏ་ལ་ཡོད་ར། འོ་འདི་མིག་ལ་ཤར་ཡ་བྱ། སོ་སོ་ཕ་ཡུལ་ལབ་ན་འོ་འདྲ་རོ་ཞིག་འདུག་ཕ་ཡུལ་དང་ཁ་བྲལ་ནས་ད་ལོ་ཡི་གི་ད་ལོ་56ཙམ་འགྲོ་གི་འདུག་ངའི་མིང་ལ་བསྟན་ཕུན་ཟེར་གྱི་ཡོད། ད་བོད་བཞག་རྗེས་ལོ་20རྩ་གྲངས་ཤིག་འགྲོ་གི་འདུག་ཕ་མ་གི་སེམས་ནང་ལོགས་ལ་ཅོ་ཅོ་བ་ཡིན་བསམ་གི་ཚོར་བ་ཅིག་འདུག་དེ་ཡོད་ཡ་གལ་ཆེན་པོ་མཐོང་སྟེ། དེ་གལ་ཆེན་པོ་རེད་བསམ་གི་འདུག་དངོས་ཡོད་ཀྱི་ཆ་ནས་ད་འདུག་སེ་སོ་སོ་མི་གཞན་པའི་ལུང་པ་ལ་བསྡད་བསྡད་དུས་ཙམ་པ་རང་བཞིན་གྱིས་སོ་སོ་གི་ཕ་ཡུལ་ལ་དེ་ད་ཅིག་ཡོད་ར། འོ་དེ་མང་གི་འདུག་སེ་སོ་སོ་སེམས་ནང་ལ་ཡ་འཁོར་ཡ་ད་དྲན་ཡ་ཨ་ནི་ཅིག་འོ་དེ་འདྲས་ཚོར་གི་འདུག་ངས་ག་རེ་བསམ་གྱི་འདུག་ལབ་ན་ཨ་ནི་སོ་སོ་སྐྱབས་བཅོལ་བ་ཅིག་རེད་བསམ་ཡས་དེ་གལ་ཆེན་པོར་བསམ་གྱི་འདུག་ར། ག་ཅི་ལབ་ན་ཨ་ནི་བོད་པ་ཆ་བཞག་བོད་པ་གཅིག་པུ་མ་རེད་ར། དེང་སང་འཛམ་གླིང་ག་བ་ཡིན་ན་སྐྱབས་བཅོལ་བ་མང་པོ་ཆགས་བསྡད་ཡོད་རེད། ཨ་ནི་སྐྱབས་བཅོལ་བ་ཡིན་ལབ་ཡ་ཅིག་ག་རེ་མཚོན་གྱི་ལབ་ན་སོ་སོ་ཅིག་ཨའི་ཌེན་ཊི་ཊི་ཅིག་མཚོན་གྱི་འདུག་བསམ་གྱི་འདུག་ར། ཡིན་ཡིན་ན་ཨའི་ཌེན་ཊི་ཊི་ཅིག་ག་ཅི་ལབ་ན་ད་ང་ཚོ་བོད་ནས་ཡིན་ལབ་ན། བོད་རྒྱ་མི་དེ་ཚོ་ང་ཚོ་ངོས་ལེན་བྱེད་མ་ར། དེ་ཚོ་ག་ར། Tibet is a part of China ལབ་ད་ཡན་ད་མ་ར། འོ་འདི་རེད་ད། ཨ་ནི་འོ་ཕྱི་ནས་ད་རྒྱ་གར་ལ་རེ་ཕིའུ་ཇི་བྱེད་ནི་ལས་རེད། ཨ་ནི་འོ་ཕྱི་ང་རེ་ཕིའུ་ཇི་ཡིན་ལབ་ཅིག་ལབ་དེ་གལ་ཆེན་པོར་བསམ་གྱི་འདུག་ཡ། སོ་སོ་ཨའི་ཌེན་ཊི་ཊི་ཅིག་ཆགས་སྐོར་བསམ་གྱི་འདུག་སོ་སོ་ལ་ད་དུས་རྒྱུན་དུ་སོ་སོ་སྐྱབས་བཅོལ་བ་ཅིག་ཡིན་བསམ་མེད་ཀྱི་བསམ་པ་དེ་ཚོར་བ་དེ་ཉི་མ་རྟག་པར་སོ་སོ་ལ་ཡོད་བསྡད་པ་ཅིག་དང་དེ་རྟག་པར་གོ་དགོས་པ་ཅིག་རེད། སོ་སོ་ཉལ་ཁང་ནས་མར་ལས་ཁུངས་ལས་ཀ་བྱེད་གི་ཡོང་གི་རེད། ལས་ཁུངས་ལས་ཀ་བྱེད་ཚར་དུས་ཡ་ཉལ་ཁང་ལ་འགྲོ་གི་རེད། དེ་དུས་ཡིན་པ་ཡིན་ན་རོགས་པ་མང་པོ་ཅིག་མཉམ་དུ་སོ་སོའི་བསམ་ཚུལ་དེ་ཚོ་བཤད་བསྡད་དུས་ཙམ་པ་ལ་ག་དུས་ཡིན་ན་ང་ཚོ་སྐྱབས་བཅོལ་མི་ཚེ་ནང་ལོགས་ལ་ནང་ལབ་ཡ་ཅིག་ཡོད་མ་རེད། ཨ་ནི་སོ་སོ་ཅིག་དུ་བ་ཅིག་ལ་ཅིག་ཁང་པ་འདྲ་བོ་ཅིག་གཡར་ཡོད་པ་ཉོས་ཡིན་པ་ཡིན་ན་ད་གང་ལྟར་སོ་སོ་དེ་ནང་ཆགས་ཀྱི་མ་རེད། ནང་དེ་སོ་སོ་ལ་ག་དུས་ཐོབ་ཀྱི་རེད་ལབ་དུས་ཙམ་པ་ལ་ཡ་སོ་སོ་ཕ་ཡུལ་ལ་ཡ་ཨ་ནི་རང་དབང་གཙང་མ་རང་བཙན་གཙང་མ་ཅིག་རག་ཅིག་ཕ་ཡུལ་ལ་ལོག་རྒྱུ་བྱུང་ན་སོ་སོ་ནང་ལ་ལོག་ཡ་གི་དེ་འདྲ་ཅིག་བྱུང་གི་རེད། དེ་བར་དུ་ལ་ང་ཚོ་ཨ་ནི་ཅིག་ལས་ཀ་ཚར་དུས་སོ་སོ་ཉལ་ཁང་ལ་འགྲོ་གི་ཡོད་ན་རེད། ག་བ་འགྲོ་གི་ཡོད་ན་ད་གང་ལྟར་ནང་ལབ་ཡ་ཅིག་ཡོད་མ་རེད་ལ། སོ་སོ་ཡིན་ན་ཅིག་ནམ་རྒྱུན་ཉལ་ཁང་མ་གཏོགས་ནང་ལབ་ཡ་དེ་ཅིག་ཐོན་གི་མི་འདུག་དེ་ལབ་དུས་ཙམ་པ་ལ་ཡ་ནང་ལབ་ཡ་དེ་ཡོད་མ་རེད། སྐྱབས་བཅོལ་མི་ཚེ་ནང་སོ་སོ་ཁང་པ་ཉོས་ག་རེ་ཉོ་གི་ཡོད་པ་ཡིན་ན་སོ་སོ་གི་སེམས་པ་དེ་ག་དུས་ཡིན་ན་ད་གང་ལྟར་སོ་སོ་སེམས་པ་ཆགས་ས་ཅིག་ཡོད་མ་རེད། ད་བཙན་བྱོལ་སྐྱབས་བཅོལ་གི་མི་ཚེ་ནང་ལོགས་ལ་སོ་སོའི་སེམས་པ་དེ་ག་དུས་ཡིན་ན་ད་ཕ་ཡུལ་ཕྱོགས་ལ་ཕར་ག་དུས་ཡིན་ན་ཤོར་འགྲོ་ཡ་ཅིག་དེ་འདྲའི་ཅིག་གི་ད་གང་ལྟར་དེ་རྟག་པར་གོ་དགོས་པ་ཅིག་དང་དམིགས་བསལ་གི་ནི་སྐྱབས་བཅོལ་གི་ད་ཉིན་མོ་དེ་ལ་ནི་དམིགས་བསལ་གྱི་དྲན་དགོས་ཡ་ཅིག་དང་ཚོར་དགོས་ཡ་ཅིག་དེ་འདྲའི་ཅིག་རྟག་པར་སོ་སོས་ཚོར་དགོས་ཀྱི་རེད། འཐབ་རྩོད་ཐོག་ལ་དེ་འདྲའི་འཁོར་བ་ཡིན་ན་ང་ཚོས་འཐབ་རྩོད་དེ་བྱེད་དགོས་ཀྱི་ཡོད་པ་སོ་སོ་གི་ལས་འགུལ་སྤེལ་དགོས་ཀྱི་ཡོད་པ་དེ་དྲན་གྱི་རེད། དེ་གལ་ཆེན་པོ་རེད་ཞུ། ད་དེ་དཔེ་མི་སྲིད་པའི་གལ་ཆེན་པོ་རེད། ཨ་ནི་ང་རང་ཚང་བོད་ཀྱི་ནང་ལོགས་ལ་དཔེར་ན་ང་འདྲ་བོ་ཡིན་ན་འགྲམ་ནས་ཚུར་ལེན་རྒྱུ་ར། ནེ་པ་ལི་ས་ཚུར་བརྒལ་དུས་ཙམ་པ་ལ་ཚོར་བ་ཆེ་ཤོས་དེ་ཨ་ནི་སྐྱབས་མགོན་རིན་པོ་ཆེ་སྐུ་པར་མཇལ་ཡ་དོ་ཡ། ང་ཚོ་ཕ་ཡུལ་ལ་ཨ་ནི་ད་ཞུ་འབྲུ་འགྲོ་དང་ཅིག་ག་གེ་ཆ་ནས་ན་སའི་ནང་ལ་ག་ཚོད་རྩ་ཆེན་པོ་ཡོད་པ་ཡིན་ན་སྐུ་པར་ཤོར་ཆོག་མ་རེད། དགོན་པ་ག་ཚོད་རྩ་ཆེན་པོ་ཡིན་པ་ཡིན་ན། སོ་སོ་གི་ཅིག་ལུང་པ་གི་ཅིག་བླ་མ་དེ་འདྲས་མ་ཤེས། ཅིག་བོད་པ་ཚང་མས་གི་ཅིག་དེ་འདྲས་བརྩི་འཇོག་བྱེད་ས་གི་བླ་མ་གལ་ཆེན་པོ་ཅིག་སྐུ་པར་དེ་ཚོ་དེ་འདྲས་ཤོར་ས་ཡོད་མ་རེད། ཚོར་བ་ཆེ་ཤོས་ཅིག་དེ་དེ་སྤྲད་སོང་། ཨ་ནི་གཉིས་ནས་ད་ང་ཚོ་སྐྱབས་བཅོལ་ལབ་དུས་ཙམ་པ་2007གི་ལོ་ལ་ཨ་ནི་ང་ཚོ་འགྲོ་བས་ན། དེས་ག་ལ་གང་འཚམ་ཅིག་འགོ་ཚུགས་ས་རེད། གཞོན་ནུ་ཚོགས་པའི་གི་ཞི་རྒོལ་ཆེན་མོ་དེ་ལ་ང་ཚོ་འགྲོ་བ་རེད། ཚང་མ་བློས་བཏང་ནས་ཕར་རང་འཇགས་ཕར་ལོག་ཡག་གི་རྩིས་རྒྱག་པ་རེད། ད་ཕར་ལོག་ཡོད་མ་རེད། དེ་འདྲའི་འདྲ་བོ་ཅིག་སྒང་ལ་ཨ་ནི་ཅིག་ཚོར་བ་ཆེན་པོ་ཞིག་སླེབས་འདུག་ཚང་མ་འདག་ས་གཅིག་སྒྲིལ་བྱས། སྐྱབས་བཅོལ་གྱི་ཅིག་རྣམ་པ་ཤུགས་ཆེན་པོ་ཞིག་དེ་འདྲ་སླེབས་ཡོང་གི་འདུག་གཞན་ད་དེ་སོགས་འགྲོ་བས་ན་ད་ག་ས་ག་ནས་ཅིག་རྙོག་དྲ་འདྲ་དེ་ཡོང་དུས་ཙམ་པ་ནས་ཅིག་ཞེ་པོ་ཞེ་པོ་ཅིག་དང་དེ་འདྲའི་རེ་བ་འདྲ་བོ་དང་དེ་འདྲ་མི་འདུག་ཕ་ཡུལ་མེད་པའི་གི་ཚོར་བ་ཅིག་ཡོད་ར། འདི་ང་ལ་དམིགས་བསལ་གྱི་ཤུགས་ཆེན་པོ་སླེབས་བསྡད་ཀྱི་འདུག་ར། ཕ་ཡུལ་མཐོང་མ་མྱོང་། ཡིན་པ་ཡིན་ན་ད་བརྙན་ཐུང་དང་ག་བ་ཡིན་པ་ཡིན་ན་སོ་སོ་གི་ས་ཆ་འདི་རྩ་ཆེན་པོ་ཅིག་རེད། ད་ག་ནང་བཞིན་གྱི་ཨ་ནི་ས་ཆ་ཁོར་ཡུག་འདི་ཚོ་ སྤང་དང་འདི་ཚོ་གཅིག་མཐོང་ཡོང་དུས་སྒང་ལ་ཨ་ནི་སོ་སོའི་ད་ཕ་གི་ལ་སླེབས་དགོས་འདུག་བསམ་ཡས་ཅིག་ཡོད་རེད་བ། འདི་དང་ཨ་ནི་ད་ག་ནང་བཞིན་གྱི་བོད་ནས་ཕེབས་པའི་གི་བོད་མང་པོ་ཅིག་ཡོད་རེད་བ། ཁོ་རང་ཚོ་གི་བཀའ་མོལ་དང་ཁོ་ཚོའི་མཉམ་དུ་ལས་ཀ་བྱེད་དུས་སྒང་ལ་ཕ་ཡུལ་ལ་ང་ཚོ་ཡིན་གཅིག་མིན་གཅིག་ད་ཐེངས་མ་གཅིག་སླེབས་དགོས་འདུག་བསམ་ཡས་ཅིག་ཡོད་རེད། ད་དེ་བོད་དེ་རང་དབང་གི་དོན་དག་མགྱོགས་ནས་མྱུར་དུ་སེལ་རོགས་བྱེད་ན་བསམ་ཡས་དེ་ཚོར་བ་གི་སོ་སོ་ཡིན་པ་ཡིན་ན་ཧུར་ཐག་པ་ཐག་བྱེད་བསྡད་ཅིག་ཡིན། འདི་ངས་གལ་ཆེན་པོ་མཐོང་གི་འདུག་ར། ག་ལབ་ན་དང་ཤོས་དེ་ལ་ང་རང་ཚོ་བོད་པ་ཡིན་པ་ཙམ་གྱིས་ཡང་ད་སོ་སོ་བོད་པ་ཅིག་སྐྱེས་དུས་ཙམ་པ་ལ་སོ་སོ་ལ་ད་རྒྱལ་ཁབ་དང་ག་རེ་ཡིན་ཅིག་མེད་པ་ཅིག་ངས་དྲན་པ་ཡིན་གཅིག་མིན་གཅིག་ད་གསོ་དགོས་རེད་བསམ་གྱི་འདུག་ང་རང་ཚོ་ཡོད་ར། ག་ལབ་ན་ད་གལ་སྲིད་དྲན་པ་འདི་དཔེ་ད་ག་ལབ་ད་གསལ་བོ་དང་གཙང་མ་ཞིག་ན་སོ་སོ་ཀླད་པ་ནང་ལོགས་ལ་ར། འདི་གམ་གྱི་སོ་སོ་ད་ཕ་ཡུལ་ལ་ཕར་རང་ཅག་ལོག་དགོས་རེད་ལབ་ཤག་ད་འདི་ཡི་དྲན་པ་འདི་ར་ར། གལ་སྲིད་དེ་ལ་སོ་སོ་ཡང་ད་ཚང་མ་འགྲིག་ཚང་མ་དཔེ་ལྷོད་ལྷོད་ཡོད་ན་ད་ཨ་ནི་དང་ཤོས་བོད་ལ་ལོག་མ་ར། ཡིན་གཅིག་མིན་གཅིག་ར། ང་ཚོ་ཕར་ལ་བོད་ལ་ག་ཅིག་ལོག་ར་ལབ་ན་སོ་སོའི་གི་རྒྱལ་ཁབ་འདི་མི་གཞན་པ་ཅིག་གང་ལྟར་བཙན་དབང་འོག་ཏུ་ད་ཡོད་ར། ད་འོ་འདི་ཚུར་ལེན་དགོས་ར། འོ་འདི་ཚུར་ལེན་ན་ལ་ད་དམ་ངན་སོ་སོ་ག་ཅིག་ག་ལ་ད་འདི་ཉི་མ་རྟག་པར་ཞིམ་ས་ན་ག་རེ་དྲན་པ་གསོ་དགོས་ར་ལབ་ན་སོ་སོ་སྐྱབས་བཅོལ་བ་ཞིག་ཡིན་པ་དྲན་པ་གསོ་ཡ་འདི་ད་ངས་ཧ་ལས་གལ་ཆེན་པོ་མཐོང་གི་འདུག་ཡ། ང་ར་ཡིན་ནའི་བི་ད་སོ་སོ་ག་བ་ལ་ད་སོ་སོ་ག་བ་འགྲོ་ནའི་བི་རེད། དང་ཤོས་ག་དུས་ནས་ད་སོ་སོ་དམིགས་བསལ་གྱི་རྒྱ་གར་དང་དབྱིན་ཇི་ལ་ད་ཅིག་ག་ལ་འགྲེལ་བཤད་རྒྱག་དུས་ཙམ་པ་ག་དུས་ནས་ངས་ད་ག་ཚིག་དང་ཤོས་ད་ག་རང་ལབ་ཀྱི་ཡོད་ཡ། ང་བོད་པ་ཞིག་ཡིན། རྒྱ་གར་ལ་སྐྱེས་སྐྱོ་ཡིན་ནའི་ང་ག་ལ་རྒྱ་གར་ནང་ལ་སྐྱབས་བཅོལ་བ་ཞིག་ཡིན་ལབ་ཤག་འདི་ངས་ཡིན་གཅིག་མིན་གཅིག་ལབ་ཐུབ་པ་བྱེད་ཀྱི་ཡོད་ཡ། ད་སྐྱབས་བཅོལ་བ་ཡིན་པ་དེ་སང་ཉིན་གཅིག་པོ་མ་རེད། ག་དུས་ན་སྐྱབས་བཅོལ་བ་ཡིན་ཟེར་འདུག་སྐྱབས་བཅོལ་བ་ཡིན་པ་དེ་ག་རེ་ཅིག་ཧ་གོ་ན། སོ་སོ་སྒོ་ཕྱི་ལོགས་སོང་ན་སོ་སོ་ལ་ཐོབ་ཐང་གཅིག་ཀ་མེད་པ། ཐོབ་ཐང་གཅིག་ཀ་མེད་ནོ་གི་དཀའ་ངལ་དེ་ང་གཅིག་པོ་མ་རེད། ཡོངས་སུ་ལ་ཡོད་ཀྱི་རེད། ད་ཁང་པ་བི་ཀྲན་ཅན་ཡིན་དོ་ནོ་ཁ་ཤས་ཀ་ཡོད་ཀྱི་མ་རེད་མ་གཏོགས། བརྒྱ་ཆ་གི་ནང་གི་90་ཐམ་པ་དེ་ལ་དཀའ་ངལ་དེ་བརྒྱ་ཆ་100་བོ་ཡོད་རེད་ད། ཡོད་པ་དེ་སེམས་ལ་ཧ་གོ་དགོས་རེད། རང་ཡུལ་ཡོད་ནོ་ར་རང་ཡུལ་མེད་ནོ་གཉིས་ཀ་ད་ད་ལྟ་སྐྱབས་མགོན་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་གྱི་ངུ་སོ་སོང་ཅིག་སྐྱེས་བུ་འདྲ་བོ་ཅིག་ཡིན་སེམས་དགོས་རེད། ང་ཚོ་ཅིག་ཀྲོག་ཀྲོག་ཅིག་ཡིན་སེམས་དགོས་མ་གཏོགས། ངའི་ཚོང་ཁང་ཟིན་དེའོ་ངའི་འདི་ཁང་པ་ངའི་སེམས་དགོས། ངའི་ཁང་པ་མ་རེད་འདི། ང་ལུང་པ་ཅིག་ད་སྐྱབས་མགོན་རིན་པོ་ཆེ་ཅིག་མ་གཞི་གི་ཧན་ཆད་ནི། ང་འདི་ནང་ནས་ཨ་ན་ཅོག་ཅོག་ཅིག་ཁུར་ཡ་ར། འདི་ནང་ནས་ང་རང་ཅིག་ཟ་ཡ་འཐུང་བ་ཟིག་ངས་ཅིག་རག་གིར་སེམས་གི་མི་འདུག་ངས་ག་དུས་ན་ངས་སེ་ཡར་དེ་འགྲེལ་བཤད་རྒྱག་གི་ཡོད། སེ་ཡིན་ད་འགྲེལ་བཤད་རྒྱག་གི་ཡོད། ངུ་སོ་འདིར་སོང་པང་གོ་ཆ་བོ་འདི་སྒོ་ཁ་འདི་འོང་འདིར་སྦྱིན་པ་བཏང་ངས་མ་བཏང་ཟིན། ཁྱོད་ས་ཆ་གང་ནས་ཡོད་ཟེར་གི་འདུག་ཨ། དེ་ང་སྐྱབས་བཅོལ་བ་ཡིན་ཟིན་དེ་ང་སང་ཉིན་གཅིག་གོ་མ་རེད། ངའི་མི་ཚེ་ཁོ་རང་ང་སྐྱབས་བཅོལ་བ་ཡིན་ནོ་གི་དེ་གི་སྡུག་བསྔལ་དེ་ང་ངུ་སོ་ལ་ཡོད་རེད། ཚོར་བ་དེ་ཡོད་རེད། ངུ་སོ་ནང་མི་ཁོ་རང་ཡོད་རེད། ཨོ་དེ་ཡིན་ཙང་ད་ད་ལྟ་ངུ་སོ་མགོ་ཅག་ཅག་བྱས་བསྡད་ནོ་འདི་སུའི་བཀའ་དྲིན་རེད། རྒྱལ་བ་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་རེད་མ་གཏོགས་སུས་གཅིག་གི་ངུ་སོ་བསྐྱངས་བཏང་ཟིག་ངུ་སོ་ད་ཡོད་མ་རེད་ཟེར་ངའི་སེམས་པ་ནང་དེ་ཡོད། ག་དུས་ན་ང་དེ་ཡོད། དེ་གལ་ཆེན་པོ་རེད་བསམ་གྱི་འདུག་མིའི་ལུང་པ་སླེབས་ན་སོ་སོ་གང་ག་སོ་སོ་ཡིན། ང་རང་རང་ཡིན། ང་རང་རང་ཡིན་ཟེར་དེ་ཟེར་ཡོད་མ་རེད་བ། སོ་སོ་ལ་ལུང་པ་མེད་ན་དཀའ་ལས་ཁག་པོ་འདུག་བ། དེ་ད་ལྟ་ང་ཚོ་དེ་བལྟས་ནས་ཧ་གོ་གི་རེད། དེ་ཚོར་བ་དེ་དཔེ་གལ་ཆེ་ཤོས་དེ་རེད་ད། ང་ཚོ་སྐྱབས་བཅོལ་སླེབས་རེད། ང་ཚོ་བྲོས་བྱོལ་སླེབས་རེད། སྐྱབས་བཅོལ་སླེབས་རེད་མ་རེད་བ། ང་ཚོ་བྲོས་ནས་སླེབས་འོ་ཁྱེར་རོ། བྲོས་བྱོལ་སླེབས་རེད། ཁྱེད་རང་ལ་ཚོར་བ་དེ་ཤུགས་ཆེ་ཤོས་ག་དུས་བྱུང་མྱོང་ཡོད་ན། ཨོ་ཤུགས་ཆེ་ཤོས་དེ་ག་རེ་བྱེད་དུ་ལོག་གས། ཨ་ནི་ཨ་ཕ་ཨ་མ་ཕ་ཡུལ་ས་གས་ཀུ་མཐོང་མི་འདུག་གཡག་དང་ཚང་མ་ཡོད། དེ་གས་མེད་དུས་ཡང་སྟོང་ལྷང་ལྷང་འདྲ་བོ་ཆགས། ད་དེ་སྐྱབས་བཅོལ་བ་ལབ་དུས་ཙམ་ལ་ཡ་སྐྱབས་བཅོལ་བ་ཅིག་ང་ཚོ་དབྱེ་བ་མང་པོ་ཅིག་ཡོད་ར། ང་རང་ཚོ་ཡིན་ན་ཆབ་སྲིད་ཀྱི་སྐྱབས་བཅོལ་བ་ཆགས་བསྡད་ཡོད་ར། དེ་འདྲ་ཡིན་དུས་ཙམ་ལ་ཡ་ད་ང་རང་ཚོ་གི་སོ་སོའི་གི་སྤྱིར་བཏང་ད་ང་རང་ཚོ་ནང་པ་ཅིག་ཡིན་པའི་ཆ་ནས་ཅིག་ད་ཅིག་འགྲོ་བ་མི་ལ་སྐྱེ་དུས་ཙམ་ལ་ཡ་ཅིག་ད་དེ་ང་རང་ཚོ་མི་ལུས་དེ་སྐྱབས་བཅོལ་ཅིག་ཆགས་བསྡད་ཡོད་ར། ཡང་དེ་ནས་ང་རང་ཚོ་མི་ལུས་དེ་ནས་གྲོངས་བྱས་བྱས་ནས་ཡང་མི་ལུས་ཅིག་གཞན་པ་ཅིག་ཐོབ་ཡིན་ན་དེ་སྐྱབས་བཅོལ་གཞན་པ་ཅིག་བྱས། ད་དེ་འདྲ་བྱས་ནས་ང་རང་ཚོ་གི་འཚོ་བ་དེ་སྐྱབས་བཅོལ་བའི་གི་འཚོ་བ་དེ་དགོས་ཡ་དེ་དཔེ་འདྲ་ཅིག་གནད་འགག་རེད་ཤག་དེ་ག་ལབ་ན་སོ་སོ་གི་ད་ལྟ་ཡོད་པ་དེ་ལ་ཡ་ད་ཅིག་ག་རེ་ཡོད་པ་ཡིན་ནའི་དེ་ལ་ཡ་སོ་སོ་གི་ཅིག་འདོད་པ་ཚིམ་ཡ་བྱས། དེ་ག་ནང་བཞིན་གྱི་དེ་ཡོད་པ་དེ་བཀའ་དྲིན་ཆེན་པོ་ཚོར་ཡ་ཞུ་ར། བཀའ་དྲིན་ཚོར་ཡ་དེ། འདི་ང་རང་ཚོ་སྐྱབས་བཅོལ་བ་ཡིན་པའི་ཆ་ནས་འདི་ད་དེ་ལ་ཡ་ཚོར་བ་དེ་ཤུགས་ཆེན་པོ་ཡོད་ར། ང་རང་ཚོ་ད་དུས་རྒྱུན་དུ་དེ་ད་བོད་པ་མཚོན་པ་ཡིན་པ་ན་ང་རང་ཚོ་དེ་རྒྱ་གར་གཞུང་ལ་ཡ་རེད། རྒྱ་གར་མི་མང་ལ་ཡ་དུས་དང་རྣམ་པ་ཀུན་ཏུ་ང་རང་ཚོ་གི་ཡ་ཐུགས་རྗེ་ཆེ་ཞེས་བྱས་གྷི་རེཊ་ཕུལ་ཚོར་ཡ་ཞུ་ར། འདི་བཀའ་དྲིན་ཚོར་ཡ་འདི་ང་རང་ཚོ་ཕལ་ཆེར་སྐྱབས་བཅོལ་བའི་གི་ད་ཕལ་ཆེར་དྲི་མ་མ་སུ་ཞིག་ཡིན་ན་དེ་འདྲའི་འདྲ་ཞིག་ཚོར་གི་འདུག་ཚང་མས་གི་སྐྱབས་བཅོལ་བ་ཡིན་པའི་རྣམ་པ་ཚོར་ཡ་འདི་ད་སོ་སོའི་གི་སྐབས་བབ་ཀྱི་གནས་སྟངས་དེ་ཅིག་སོ་སོ་མགོ་ཚོས་པ་བྱས། འདིའི་སྒང་ལ་ཡ་ཨ་ནི་ང་ད་ལྟ་ཞུས་པ་ཞིག་བཟུང་གི་ཅིག་གི་སྐྱབས་བཅོལ་བ་ཡིན་པ་ཡིན་ན་ཨ་ནི་ཅིག་ང་རང་ཚོ་གི་ཡང་དེ་ལ་ཡ་ཅིག་གི་ཡོན་ཏན་ལ་ནི་ད་ང་རང་ཚོ་གི་ཅིག་གཞན་པ་ལ་ཡ་ཚོར་བ་ག་འདྲས་ཚོར་གི་འདུག་ད་ད་ལྟ་ང་ཚོའི་ཆ་མཚོན་པ་ཡིན་ན་བོད་པ་ཆ་མཚོན་པ་ཡིན་ན་ད་ལྟ་ཞུས་པ་ནང་བཞིན་རེད། ཨ་ནི་རྒྱལ་སྤྱི་ལ་ཡ་ང་རང་ཚོ་གི་རྒྱབ་སྐྱོར་ག་རེ་རག་པ་ཡིན་ནའི་དེ་ལ་ཡ་བཀའ་དྲིན་ཚོར་ཡ་རེད། དེ་འདྲས་ཀྱི་ཡང་ཅིག་དྲི་མ་ལས་ཡ་ཞུ་ར་དེ་འདྲས་རེད། ཡིན་ད་ཡིན་གལ་ཆེན་པོ་མཐོང་གི་འདུག་སྐྱབས་བཅོལ་བ་ཡིན་ཙང་གལ་ཆེན་པོ་ཚོར་བ་མཐོང་གི་འདུག་ལགས་སོ། ཨ་ནི་ཨ་ཅག་ཁྱེད་རང་གི་མི་ཚེ་ནང་ལོགས་ལ་ང་སྐྱབས་བཅོལ་བ་ཡིན་བསམ་གྱི་ཚོར་བ་ཤུགས་ཆེ་ཤོས་ལོ་དེ་ག་དུས་སླེབས་སོང་། ད་ག་ལ་ན་བོད་ནས་སླེབས་དུས་ལ་དེ་ལ་ད་གོང་ས་མཆོག་མཇལ་དེ་བྱེད་ར། ད་བོད་པ་མཉམ་དུ་བསྡད་དེ་བྱེད་དུས་ལ་ད་བོད་ལ་མང་པོ་སླེབས་ར། ཚང་མ་ལ་ཚོར་བ་ཤུགས་ཆེན་པོ་སླེབས་ཀྱི་རེད། ག་རེ་སྐྱབས་བཅོལ་ར་ད་བོད་ནས་སླེབས་ནས་ཚོར་བ་ཤུགས་ཆེན་པོ་སླེབས་ཀྱི་འདུག་ཨ་ནི་སྐྱབས་བཅོལ་བ་ཞིག་གི་དཀའ་ངལ་ཆེ་ཤོས་ག་རེ་སོང་། སྐྱབས་བཅོལ་ད་དཀའ་ངལ་ཆེ་ཤོས་ན་ག་ལ་ཟེར་ན་ད་བོད་ལ་བསྡད་མཁན་ཚང་མ་ད་དཀའ་ངལ་རེད་བ། ད་རྒྱ་གར་བསྡད་མཁན་ལ་བོད་ལ་ཕར་འགྲོ་དགོས་བསམ་ན་འགྲོ་མ་ཐུབ། ཕ་མ་ཐུག་དགོས་བསམ་ན་ཐུག་མ་ཐུབ། འདྲ་འདྲ་པོ་ར། ད་ང་ཚོ་འགྲོ་དགོས་བསམ་ན་ལ་ཕར་འགྲོ་ཐུབ་ཀྱི་ཡོད་མ་ར། འདྲ་འདྲ་པོ་ཅིག་རེད། དཀའ་ངལ་ཆེ་ཤོས་དེ་སོ་སོ་ལུང་པ་མེད་དེ་རེད། སོ་སོ་ལུང་པ་ཡོད་ཡིན་ན། སོ་སོ་ག་རེ་བྱས་ན་སོ་སོ་རང་གཅིག་ར་སོ་སོ་ག་རེ་བྱས་ན་རྡོ་གཅིག་ཡིན་ན་སོ་སོ་ས་ཐོག་ནས་ལག་ལེན་བྱས་ན་སོ་སོ་ལ་ཐོབ་ཐང་ཡོད་རེད་བ། འདི་རེད། ག་རེ་གི་ཐོབ་ཐང་ཡོད་རེད། ཧ་ར་ལེན་ཁ་ནང་འགྲོ་ཡ་གི་ཐོབ་ཐང་ཕྱི་ར་ཕྱི་ར་ད་ཅིག་འགྲོ་དགོས་མ་གཏོགས་ང་ཚོ་ལོ་30་ཡ་བསྡད་33་ཡ་བསྡད་ད་ལྟ་སྐུ་མགྲོན་ཅིག་བཞག་བཞག་པ་མ་གཏོགས་ང་ཚོ་སོང་སྟངས་མི་སེར་ཡིན་འདི་ལོ་མང་པོ་འགྲོ་སོང་འདི་མི་རྙིང་པ་ཆགས་སོང་འདི་སྤུ་གུ་འདི་འདིར་སྐྱེས་སོང་འདི་ཐོབ་ཐང་དེ་ང་ཚོ་མེད་པ། སྤུ་གུ་གཅིག་ན་སོང་རྒྱ་གར་མི་སེར་བཟོས་ཡིན་ན་ར་སྐྱབས་བཅོལ་ཡིན་པ་ད་རྒྱ་ཆེ་རྒྱ་བོ་ཆགས་པ་རེད། ཨ་ར་ཤོག་གུ་དེ་རྒྱ་གར་མི་སེར་ཡིན་པ་ཁ་ཤས་ཁ་ཤས་ཡོད་ཀྱི་རེད། ཡོད་ཀྱི་རེད་ད་ཐོབ་ཐང་གི་ཐོག་ནས་བཤད་སོང་ན་ང་ཚོ་ལ་ཐོབ་ཐང་ཡོད་མ་རེད། མེད་ནོ་དེ་ངས་རྒྱ་ཆེ་རྒྱ་བོ་ངས་ཧ་གོ་གི་འདུག་ང་རང་གིས་མཐོང་གི་འདུག་ང་འདི་གང་སོང་ན་ག་རེ་ཟེར་གི་ན། ཁྱོད་ང་ཚོ་མི་མ་རེད་ཟེར། རྒྱ་གར་མི་སེར་ཤོག་གུ་དེ་བཟོས་ཡིན་ན་པ་སི་དེ་བཟོས་ན་གདོང་པ་དེ་ག་རེ་བྱས་བཟོ་གི། གདོང་པ་དེ་རྒྱ་གར་མི་སེར་མ་རེད་ད་ང་ཚོ་བོད་པ་རེད། ངས་ཡ་ད་གིན་འདི་ལས་ཡིན། སྐྱབས་བཅོལ་པ་ལས་དེ་གལ་ཆེན་པོ་རེད། རེ་ཕིའུ་ཇི་ཡིན་ལས་དེ་ཁ་ཆེན་ན་ཨའི་ཌེན་ཊི་ཊི་མཚོན་གོ་རེད། ཨའི་ཌེན་ཊི་ཊི་དེ་མཚོན་གོ་རེད་ལས་ཡིན་ཡ། ཡིན་ན་ཡང་ཟུར་ཕྱོགས་གཅིག་ལ་ལྟ་བ་ཡིན་ན། ཨ་ནི། ག་ལ་བར་ད། ཨའི་ཌེན་ཊི་ཊི་མེད་རྒྱུ་རོ་མཚོན་གྱི་འདུག་ར། ང་ཚོ་བོད་པ་ཡིན་ན་བོད་པ་ད་རེད་ད་ར། ནས་ཕར་ཕྱོགས་ནས་ཨེག་སེབ་བྱེད་གོ་མ་རེད། རྒྱ་གར་ལ་བསྡད་གོ་ར། ཡང་རྒྱ་གར་ཡིན་ན་རྒྱ་གར་ཨེག་སེབ་བྱེད་མ་རེད། ཨེ་འདྲ་ཁར་བསྡད་རྒྱུ་ཞིག་ཡ། ཨ་ནི་དཀའ་ངལ་དམིགས་བསལ་འོང་མཐོང་གི་འདུག་ཡ་རེ་ཕིའུ་ཇི་དེ་ཚོ་ལ། ད་ང་ར་མཚོན་པ་ཡིན་ན་ད་ཅིག་གི་སྐྱབས་བཅོལ་བའི་གི་རྣམ་པའི་ཐོག་ནས། ད་སྐྱབས་བཅོལ་བ་རང་རྣམ་པའི་ཐོག་ནས་མ་རེད། ད་ང་རང་སྤྱིར་བཏང་བོད་ནང་ལོགས་ནས་སོ་སོའི་གི་ནང་མི་མང་པོ་ཅིག་ཤོར་བ་རེད། ད་བོད་ནང་ལོགས་ལ་ཡ་ད་ལྟ་གཞིས་བཞུགས་བོད་པ་ཚོ་ཡིན་པ་ཡིན་ནའི་སྡུག་པོ་མང་པོ་ཞིག་མྱངས་བསྡད་ཡོད་རེད། དཀའ་སྡུག་མང་པོ་ཞིག་མྱངས་དུས་ཙམ་ལ་ཡ། དེ་ཚོའི་གི་ད་སེམས་ནང་ལོགས་ལ་ཡ་དངོས་གནས་ཅིག་དངངས་སྐྲག་འདྲ་ཅིག་ད་མི་ཚེ་རྒྱ་གར་ལ་ཡ་ང་རང་ད་ལོ་མང་པོ་ཞིག་བསྡད་པ་ཡིན་པ་ཡིན་ནའི་ཅིག་རང་དབང་ལུང་པ་རེད་དེ་ཡིན་པ་ཡིན་ནའི་ལས་ད་སེམས་ནང་ལོགས་ལ་ཡ་དངངས་འཚབ་འདྲ་ཞིག་བྱས། ཨ་ནི་ཅིག་སེམས་ཁྲལ་འདྲ་ཞིག་ཡོད་པ་རེད། འདི་ང་རང་ཚོའི་གི་ད་ཅིག་ང་རང་ཚོ་ད་སོ་སོའི་རྒྱལ་ཁབ་འཐབ་རྩོད་འདི་ཅིག་ཚགས་ཚུད་པོ་མ་བྱུང་བར་དུ་ཨ་ནི་ཕལ་ཆེར་ད་དེ་འདྲའི་དངངས་འཚབ་དེ་བསྡད་བསྡད་ས་དེ་འདྲའི་གི་རྣམ་པ་འདྲ་ཞིག་འདུག་སྐྱབས་བཅོལ་བ་གི་དཀའ་ངལ་ཆེ་ཤོས་ང་ཚོ་ཡིན་པ་ཡིན་ན་སོ་སོ་སྐྱབས་བཅོལ་ནམ་རྒྱུན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་སློབ་ལམ་སྟོན་ཕེབས་པ་རེད། ང་ཚོ་ཅིག་སོ་སོ་ལ་ནི་ཟ་རྒྱུ་མེད་ཨ་ནི་བསྡད་ས་མེད་ལབ་ཀྱི་ལུང་པ་གཞན་པ་ལ་ཚུར་བྲོས་བྱོལ་ཕེབས་རྒྱུ། ད་གང་ལྟར་དེ་འདྲའི་ཚུར་སྐྱབས་བཅོལ་སླེབས་རྒྱུ་ཅིག་མ་རེད། ང་ཚོ་གི་ཨ་ནི་ཅིག་ཕ་ཡུལ་ཕ་ས་ཨ་ནི་ཕུ་ནུ་དེ་ཚོ་བསད། ཕ་ས་དེ་ཚོ་འཕྲོག་རྒྱ་ནག་དམར་ཤོག་ད་ང་ཚོ་དགྲ་བོ་གི་དེ་འདྲ་འཕྲོག་ཡོང་དུས་ཙམ་པ་ལ་དེ་འདྲས་བྱས་ནས་སླེབས་རྒྱུ་ཡིན་དུས་ཙམ་པ་ལ་ང་ཚོ་ག་དུས་ཡིན་ན་ཅིག་སེམས་ནང་ལོགས་ལ་སེམས་ནད་ཅིག་ཡོད་དེ་རེད་ད། དེ་སླེབས་དུས་ཙམ་པ་ལ་ད་དཀའ་ངལ་ཆེ་ཤོས་དེ་ང་ཚོ་ཆབ་སྲིད་ཀྱི་སོ་སོ་སེམས་ནང་ལོགས་ལ་ན་ཚ་ཅིག་དང་ཕ་ཡུལ་ལ་ལོག་རྒྱུ་མེད་པ་དེ་དཀའ་ངལ་ཆེ་ཤོས་རེད་བསམ་བསྡད་ཀྱི་ཡོད། སྐྱབས་བཅོལ་བ་གི་ད་དཀའ་ངལ་ཆེ་ཤོས་ལབ་ན་ད་གལ་སྲིད་ང་ར་ག་ལ་པར་སོ་ནལ་ང་ད་གལ་སྲིད་ང་ར་པར་སོ་ནལ་ངོས་ནས་བཤད་ན། ཡིན་འགྲིག་གི་ར། ང་རང་པར་སོ་ནལ་ངོས་ནས་བཤད་ན་དྲང་པོ་བཤད་ན་ད་འདི་ར། སོ་སོ་ལ་ཨའི་ཌེན་ཊི་ཊི་ལ་འདི་གཙང་མ་དང་ང་ཚོ་སོ་སོ་ངོ་བོ་ལ་གཙང་མ་སྟོན་ཡ་ཅིག་ཡོད་མ་ར་ར། ང་ཚོ་ཡིན་ན་དྲང་པོ་བཤད་ན་སོ་སོའི་ག་ལ་ར་ད་དགའ་བོའི་ངོས་ནས་ང་ཚོ་གི་རང་བཙན་ལག་དེབ་ད་ཡོད་ར། སོ་སོ་གང་ལྟར་བོད་མི་ཡིན་པ་ཚང་མ་ད་མང་ཆེ་ཤུགས་ཆེ་རང་བཙན་ལག་དེབ་ཡོད་དུས་ཙམ་པ་ལ་ད་འདི་སོ་སོ་ག་ཅིག་ད་དྲང་པོ་བཤད་ན་ང་རང་འགྲོ་ཡིན་ན་ཨར་སི་ལས་ད་རང་བཙན་ལག་དེབ་འདི་ཏིས་ཅིག་པྲའུ་ཌི་ཤུགས་ཆེ་རོ་ཞིག་སོ་སོ་ངོས་ནས་ཡོད་ར། ག་ལ་ན་སོ་སོ་རྒྱལ་ཁབ་མེད་རྒྱུ་ཡིན་ནའི་ང་རང་ཚོ་ད་གཞུང་འཛིན་འགྲོ་ཅིག་ཡོད་ར་ང་ཚོ་ལ་ར། འོ་འདི་ད་ག་ལ་ལ་ར་ད་འདི་ལི་འདུག་ད་ར། སྐྱབས་བཅོལ་ཅིག་ཡིན་པའི་ཆ་ནས་ཀྱི་དཀའ་ངལ་ཆེ་ཤོས་དེ་ག་བ་ལ་འགྲོ་བ་ཡིན་ན་ད་སྐྱབས་བཅོལ་སྒང་ལ་སྐྱབས་བཅོལ་འགྲོ་བསྡད་ཡ་དེ་རེད་ཤག་དཀའ་ངལ་ཆེ་ཤོས་དེ་རེད་ཤག་ག་རེ་སྒང་ལ་ཡིན་ན་ད་ཅིག་ཐང་ནས་ཅིག་ང་ཚོ་ལ་ཅིག་ག་ལོར་ད་མི་གི་ངོ་སྤྲོད་བྱེད་ཡས་ཀྱི་ཡིག་ཆ་ཆུང་ཆུང་ཞིག་བཟོ་བ་ཡིན་ན་སྐྱབས་བཅོལ་གྱི་ངོ་བོ་སྒང་ལ་གནས་བསྡད་ཡོད་ར། ད་འདི་སྐྱབས་བཅོལ་ལབ་ཡས་འདི་ང་ལ་ཚོར་བ་ཤུགས་ཆེན་པོ་ཅིག་སླེབས་བསྡད་ཀྱི་ཡོད། ག་ཅི་ལབ་ན་ང་སྤྱིར་བཏང་གི་བལ་ཡུལ་ནས་རེད་རོ། བལ་ཡུལ་ནས་ཡིན་དུས་སྒང་ལ་བལ་ཡུལ་ནས་རྒྱ་གར་བར་ལ་ཡོང་ཡས་ལ་ས་མཚམས་འདི་བརྒལ་དགོས་ཀྱི་ཡོད་རེད་བ། ས་མཚམས་འདི་ལ་ང་ཚོ་ཡིག་ཆ་སྟོན་ཡས་མེད་དུས་སྒང་ལ་དཀའ་ངལ་མང་པོ་ཅིག་འཕྲད་བསྡད་ཀྱི་འདུག་བ། འདི་ཡིན་དུས་ཕ་གི་ལ་ད་ད་ལྟ་རྒྱ་གར་ནང་ལ་བསྡད་མཁན་ཡིན་པ་ཡིན་ན་ངེས་པར་དུ་སོ་སོ་ཕ་ཡུལ་དྲན་ཡས་འདི་ས་མཚམས་ཅིག་མར་བརྒལ་དང་། ས་མཚམས་འདི་ལ་དཀའ་ངལ་ག་ཚོད་འཕྲད་ཀྱི་འདུག་ར། ས་མཚམས་འདི་ལ་དཀའ་ངལ་འཕྲད་དུས་སྒང་ལ་ཨོ་སོ་སོ་ལུང་པ་མེད་པ་འདི་ གཞི་ནས་ཚོར་བ་ཤུགས་ཆེན་པོ་སླེབས་ཡས་ཅིག་ཡོད་རེད་བ། འདི་ཡིན་དུས་ང་ཚོ་ད་ག་དུས་ཡིན་པ་ཡིན་ན་གུང་སེང་ཕར་འགྲོ་བ་ཡིན་ན་རེད། ཚུར་ཡོང་བ་ཡིན་ན་རེད། ས་མཚམས་ལ་ཐེངས་མ་རེ་རེ་བས་ཨ་ཙི་ང་ད་ག་ལབ་དགོས་རེད། སྐྱབས་བཅོལ་ཡིན་པ་འདི་ཚོར་བའི་ཐོག་ནས་འདི་ནང་བཞིན་གྱི་བོད་མི་མང་པོ་ཅིག་ང་ཚོ་གི་ད་གླ་འཁོར་ནང་ལོགས་ལ་ཡོད་དུས་སྒང་ལ་ཨ་ནི་འདི་ཚོ་ནང་ལོགས་ལ་ཡོད་པའི་གི་བོད་མི་ཚོ་ལ་ཅིག་ང་ཚོ་ལྟ་བསྡད་དུས་ཁོང་ཚོ་ཡི་ས་མཚམས་ལ་དཀའ་ངལ་ཡ་ཡོད་འཕྲད་ཀྱི་འདུག་འདི་ཡིན་དུས་སྒང་ལ་ད་མི་ལ་ཡ་འདི་སོ་སོ་ལ་དཀའ་ངལ་མ་འཕྲད་ན་སྐྱབས་བཅོལ་ཡིན་པ་ད་ཞེ་དྲག་ཚོར་གྱི་མི་འདུག་ང་ཚོ་འདྲ་བོ་ཅིག་ཡིན་པ་ཡིན་ན་སྐྱབས་བཅོལ་ཡིན་པ་འདི་མང་པོ་ཚོར་བསྡད་མཁན་གྲས་ཀ་ཅིག་ཡིན་ལབ་ནས་ཞུ་ཡ་ཡིན། ཨ་ནི་ང་ཚོ་སྐྱབས་བཅོལ་བའི་སྤྱི་ཡོངས་ནས་ལྟ་ན་དཀའ་ངལ་ཆེ་ཤོས་དེ་ག་རེ་རེད་བསམ། ད་དཀའ་ངལ་ཆེ་ཤོས་དེ་ག་རེ་རེད་ཞུས་པ་ཡིན་ན་རེད་བ། ད་ད་ལྟ་ང་ཚོ་གོང་ས་མཆོག་དབུ་བཞུགས་བསྡད་ཡོད་རེད། སྐུ་བློན་པ་བཞུགས་བསྡད་ཡོད་རེད་བ། འདི་ཡིན་དུས་སྒང་ལ་ག་ལ་གང་འཚམ་གྱི་ད་སོ་སོ་སོ་གི་དཀའ་ལས་བརྒྱབ། གོང་ས་མཆོག་གི་དཔེ་སྔས་མ་ད་1959་ནས་བཙན་བྱོལ་ལ་ཚུར་འབྱོར་བསྡད་ཡོད་རེད། ད་ག་ནང་བཞིན་གྱི་ཁོང་གི་ལམ་སྟོན་འོག་ལ་ཨ་ནི་དགུང་ལོ་རྒན་པ་ཚོ་གི་སྐུ་ལས་མང་པོ་བསྐྱོན་བྱས་ནས་ང་ཚོ་ད་ལྟ་ཧྲ་ཏག་ཏག་འདྲ་བོ་ཅིག་ཆགས་བསྡད་ཡོད་རེད་བ། ཨ་ནི་འདི་གི་བཙན་བྱོལ་ནང་ལ་མང་པོ་ཅིག་འཚར་ལོངས་བྱུང་དུས་སྒང་ལ་སོ་སོ་སོ་འཚོ་བ་འདི་ཏིས་ཡག་པོ་འདྲ་བོ་ཅིག་ཡོད་དུས་སྒང་ལ་ཨ་ནི་ཏིས་དཀའ་ངལ་འདི་མ་ཚོར་ཡས་འདྲ་བོ་ཞིག་འདུག་བ། ད་འདི་ཡིན་དུས་ད་ད་ལྟའི་གི་གནས་སྟངས་ལ་ད་ད་ལྟ་གཞོན་སྐྱེས་མང་པོ་ཅིག་ད་སློབ་སྦྱོང་ཐོན་བྱས་ནས་སོ་སོ་སོ་གི་ད་ལས་ཀ་བྱེད་བྱས་ནས་ཉིན་རེ་ཉིན་རེ་གི་ད་ཡག་པོ་འགྲོ་བསྡད་ཡོད་རེད་བ། ཡིན་པ་ཡིན་ན་ཡི་རེད་བ། ད་ད་ལྟ་ང་ཚོ་བོད་ཀྱི་བུད་མེད་ལྷན་ཚོགས་ཀྱི་སྤྱི་ཁྱབ་ཡིག་ཚང་ནང་ལ་ད་ང་ཚོགས་གཞོན་ལས་ཀ་བྱེད་དགོས་རེད། འདི་འདྲས་ཀྱི་སྐབས་ལ་ད་ཚོགས་འདུ་དང་ག་བ་འགྲོ་བ་ཡིན་ན་ཨ་ནི་སོ་སོ་ལ་སྐད་ཆ་བཤད་ས་གི་རང་དབང་ཞེ་དྲག་བོད་པ་ལ་ཡ་དེ་ལམ་སང་ཅིག་ལ་སྐད་ཆ་བཤད་ས་གི་རང་དབང་ཞེ་དྲག་མེད་དུས་ཨ་ནི་ག་ལ་ས་སྐྱབས་བཅོལ་ཡིན་པ་འདི་མང་པོ་ཚོར་ཡས་ཅིག་དང་ད་བོད་ཀྱི་རང་དབང་གི་དོན་དག་འདི་མགྱོགས་པོ་སེལ་དགོས་འདུག་བསམ་ཡས་བརྗོད་ར་འདི་འདྲས་ཅིག་འདུག་དཀའ་ངལ་ཆེ་ཤོས་རེད། ད་ང་དེ་ཡ་རྒྱ་གར་ནང་སླེབས་ནས་སྔོན་ལ་འབྲུག་ལ་འགྲོ། འབྲུག་ནས་ཚུར་རྒྱ་གར་ལ་64་ལ་འབྱོར་ནས་དེའི་སྒང་ལ་ད་ཅིག་མི་ངོ་ཤེས་པ་དང་ལུང་པ་དང་ག་ཡི་ངོ་མ་ཤེས་རེད་བ། ས་མེད་ལུང་སྟོང་རེ་ཞིག་དེ་ས་ང་ཚོ་དེ་བ་སླེབས་དུས་ག་གེ་ཡོད་མ་རེད། 1964་དེ་བ་སླེབས་རེད་བ། དེ་དུས་སྒང་ལ་དཀའ་ངལ་ཆེ་ཤོས་ཨ་ནི་ག་རེ་ཡིན་ནའི་དཀའ་ངལ་ཡོད་རེད་དེ། ཡིན་ནའི་ད་ལྟ་ནང་བཞིན་གྱི་སེམས་པའི་གི་དངངས་སྐྲག་དང་ཡང་དེ་དུས་སྒང་ལ་དེ་འདྲའི་དངངས་སྐྲག་སླེབས་ཀྱི་མི་འདུག་བ་ལ། གོང་ས་སྐྱབས་མགོན་ཆེན་པོའི་ཐུགས་རྗེ་བཀའ་དྲིན་གྱིས་ད་ལོ་ཁམས་འདི་ནས་ད་ལྟ་བར་དུ་ག་རེ་ག་འདྲས་གནང་ཡོད་པ་དེ་གང་པོ་མཁྱེན་གསལ་རེད་བ། ད་ང་ལ་དཀའ་ངལ་སོ་སོའི་སེམས་པའི་ནང་དཀའ་ངལ་ཆེ་ཤོས་ག་རེ་མཐོང་གི་འདུག་ཟེར་ན། ད་ལྟ་འདིའི་དུས་ཚོད་ལ་འཛམ་བུ་གླིང་གང་པོ་སྐད་གྲགས་ཡོད་པ། ང་ཚོ་བོད་པ་སྐྱབས་བཅོལ་ནང་ནས་སྐྱབས་བཅོལ་མ་འདྲ་བ་དམིགས་ཡུལ་བཟང་པོ་ཡོད་པ་ནི་གང་པོ་མཁྱེན་གྱི་ཡོད་རེད་བ། ང་རང་ཚོའི་ནང་ཁུལ་ལ་རྡོག་རྩ་གཅིག་སྒྲིལ་མེད་པ་དེ་དེ་སེམས་པའི་ནང་ལ་སྐྱོ་ཤོས་ཤིག་དེ་འཁོར་བསྡད་ཀྱི་འདུག་གཞན་དག་ང་དེ་འདྲའི་དཀའ་ངལ་ཞིག་འཕྲད་མ་སོང་། རྐྱེན་སོ་སོའི་ངོ་བོ་དང་ད་ག་ནང་བཞིན་གྱི་ཨ་ནི་སོ་སོའི་ཅིག་སོ་སོ་གི་ཡོད་རེད་བ། ད་ཨིན་སྐད་ཐོག་ནས་ལབ། Like sense of belongingness like ད་དེ sense of belongingness ལབ་ཡོད་རེད་བ། འོ་དེ་ཡོད་མ་རེད་བ་ལ། ད་དེ་ཡིན་དུས་ཙམ་པ་མང་ཆེ་ད་སོ་སོ་གི་ཕ་ཡུལ་ལབ་དུས་ཙམ་པ་ད་ཅིག་འོ་དེ་ཚོར་གི་འདུག་འོ་སྐྱབས་བཅོལ་བ་ཡིན་པའི་ཆ་ནས་ང་ཚོ་ལ་དཀའ་ངལ་ཆེ་ཤོས་དེ་ང་ཚོ་ལ་ཕ་ཡུལ་ཡོད་མ་རེད། ཕ་ས་མེད། དཀའ་ངལ་ཆེ་ཤོས་འོ་དེ་རེད། འོ་ད་རྒྱལ་བ་རིན་པོ་ཆེ་གི་རེ་བ་ལ་བརྩིས་ན་ཨ་ནི་རྒྱལ་བ་རིན་པོ་ཆེ་ལ་བི་ཤན་བརྗོད་ར། ཁོ་རང་གི་ག་རེ་བི་ཤན་ལ་ཕོ་ལོ་བྱས་ན་འགྲོ་ཐུབ་རེད། གཞན་པ་ཙག་ག་ཙིག་ལས་ན་འགྲོ་ཅན་སི་ཁོ་རང་ཡོད་མ་རེད་ད། There is a CCP is somewhere. Lot of mafia is བསམ་གྱི་འདུག་མ་བསམ་ན་ད་དྲང་པོ་ཞུ་ན་ནི་ད་ལྟ་བོད་རང་བཙན་སློབ་ཕྲུག་ཚོགས་པ་ལ་སོ་སོ་ངོས་ནས་ད་སོ་སོ་ག་ཅིག་ག་འདྲ་ལབ་ར། ད་ད་ལྟ་སོ་སོ་ག་ཅིག་ལོ་ཚད་སྔོན་ཕྱིན་ན་ད་སྐྱིད་པོ་ད་ང་མང་ཤོས་འགྲོ་ཤག་ད་ད་ཡང་ད་ལོ་འདི་སྐྱེ་ཡིན་ཟེར། ཡིན་ནའི་འོ་ནི་ཡིན་དུས་ཙམ་པ་ལ་ད་འོ་འདི་ལ་དྲང་པོ་ཞུ་ན་སོ་སོ་དྲང་པོ་ཞུ་ན་སོ་སོ་སློབ་སྦྱོང་འཕར་མ་བྱས་གོ་སྐབས་རག་གི་འདུག་ཡིན་ནའི་ལས་སོ་སོ་སེམས་ནང་ག་རེ་སླེབས་ཡོད་ལབ་ན་ད་ལྟ་སོ་སོ་ལོ་ཨོ་ད་ཤུགས་ལས་ཡིན་ནའི་ད་ག་རེ་ཡིན་ནའི་ཅིག་བྱེད་ཐུབ་ཀྱི་ཡོད་རེད་ར། མི་མང་གི་མ་སྐད་ཆ་བཤད་ནས་བྱེད་ཐུབ་ཀྱི་ཡོད་རེད། ད་དེ་ཚོ་སྐབས་བྱེད་མ་ཐུབ་ན། ག་དུས་བྱེད་ཀྱི་ལབ་ཤོག་ར། ད་སོ་སོ་འོ་འདི་རེ་བ་ཡོད་ཙང་གི་ད་ལྟ་བོད་རང་བཙན་སློབ་ཕྲུག་ཚོགས་པ་ལས་ཀ་བྱེད་ཀྱི་ཡོད། དེ་ཚོ་ཏན་ཏན་ལོག་ཐུབ་རེད། སོ་སོ་ལ་ཡིད་ཆེས་ཡོད་ལ། དུས་རྒྱུན་དུ་ནས་སྐྱབས་མགོན་རིན་པོ་ཆེ་ག་ཡང་ནས་ཡང་དུ་གསུངས་འདུག་ཡིད་ཆེས་ཀྱི་སེམས་པ་སྐྱིད་པོ་བྱེད། དེ་དེ་འདྲའི་གསུངས་འདུག་དེ་ཚོ་ང་ཚོ་ཏན་ཏན་ཡོང་གི་རེད། ཚང་མས་ཀྱི་རྡོག་རྩ་གཅིག་སྒྲིལ་བྱས། ཨ་ནི་སྐྱབས་མགོན་རིན་པོ་ཆེ་ག་སོ་ཆིག་སྒྲིལ་བྱས་པ་ཡིན་ན་ཏན་ཏན་ལོག་ཐུབ་ཀྱི་རེད་ཟེར། སྤྱིར་བཏང་བོད་ལ་ལོག་ཡས་ཀྱི་རེ་བ་ད་སོ་སོས་འཁྱེར་བསྡད་ཡོད། ད་ཡིན་པ་ཡིན་ན་ལས་དེ་ དེ་ང་རང་ཚོ་ཅིག་མི་སྒེར་གཅིག་གི་རེ་བ་བཅོལ་བྱས་དེ་ལས་དེ་འདྲ་གང་ཡང་མ་རེད་བ། ང་རང་སྤྱི་ཚོགས་རེད། བོད་པའི་སྤྱི་ཚོགས་ཚང་མའི་ནང་ལོགས་ལ་ཡ་མཉམ་རུབ་བྱས་བྱས་དཀའ་ལས་བརྒྱབ་ཞིག་ཡིན་ན་ང་རང་ཞིག་སྐྱིད་པའི་ཉི་མ་ཅིག་གང་མགྱོགས་ཤར་གི་རེད་བསམ་གི་འདུག་ཡིན་པ་ཡིན་ན་ལས་ཅིག་དེ་ང་རང་ཚང་མས་ཀྱི་དཀའ་ལས་རྒྱག་དགོས་ཡ་ཅིག་མ་གཏོགས་ཅིག་མི་སྒེར་གཅིག་གཉིས་ཀྱི་དཀའ་ལས་རྒྱག་བསྡད་པ་ཡིན་ན་ཅིག་བོད་ལ་སྐྱིད་པའི་ཉི་མ་ཤར་ཡ་ཏོག་ཙམ་ཁག་པོ་ཆེ་མི་ཡོང་། དེ་འདྲའི་རེད་བཤད། ཨ་ནི་སྤྱིར་བཏང་ད་དེ་རིང་རྒྱལ་སྤྱི་ད་ག་རེ་ང་ཚོ་རྒྱལ་སྤྱི་ནང་འཛམ་གླིང་ནང་ལོགས་ལ་ཡ་ཅིག་ང་རང་ཚོ་ནང་བཞིན་བོད་རིགས་ནང་བཞིན་གྱི་ཅིག་ད་སྐྱབས་བཅོལ་བ་མང་པོ་ཅིག་ཡོད་རེད། ད་དེ་རིང་རྒྱལ་སྤྱིའི་སྐྱབས་བཅོལ་བའི་ཉིན་མོ་ནང་ལོགས་བརྒྱུད་བྱས་བྱས་ཅིག་ད་ང་རང་ཚོ་སྐྱབས་བཅོལ་བ་ཕར་ཚུར་ཡ་ང་རང་སོ་ལི་ཌེ་རི་ཊི་རེད་བ། གདུང་སེམས་སྐྱིད་སྡུག་མཉམ་མྱོང་སྟོན་ཡ་རེད། དེ་ག་ནང་བཞིན་གྱི་འདི་དཔེ་འདྲ་ཅིག་གནད་འགག་མཐོང་གི་འདུག་ཨ་ནི་ང་རང་ཚོ་ད་ལྟ་ད་ལན་མཚོན་པ་ཡིན་ན་ང་རང་ཚོ་ད་བོད་པ་རེད། དེ་ག་ནང་བཞིན་གྱི་ཝི་གུར་རེ་ཡོད་རེད། དེ་ག་ནང་བཞིན་གྱི་སྐྱབས་བཅོལ་ནང་ལོགས་ལ་ཡ་ད་ང་རང་ཚོ་ད་རྒྱ་ནག་འོག་ལ་ཡ་མྱངས་བསྡད་མཁན་གྱི་མི་རིགས་མང་པོ་ཞིག་ཡོད་རེད་བ། རྒྱལ་ཁབ་མང་པོ་ཞིག་ཡོད་རེད། འདི་ཚོ་ཚང་འདི་ཚོའི་བར་ལ་ཡ་ཅིག་སྐྱིད་སྡུག་མཉམ་མྱོང་བྱེད་ཅིང་ད་དེ་རིང་སྐྱབས་བཅོལ་བའི་རྒྱལ་སྤྱིའི་སྐྱབས་བཅོལ་གྱི་ཉིན་མོ་འདིའི་བརྒྱུད་བྱས་བྱས་ནས་ན་ང་རང་ཚོ་ཅིག་བོད་རིགས་ཚང་མ་ལ་ཡ་ཅིག་དྲན་གསོ་རུ་བྱས། ཨ་ནི་ཅིག་ང་རང་ཚོ་ད་རྒྱ་རིགས་རེད། དེ་ག་ནང་བཞིན་གྱི་ཧོང་ཀོང་རེད། ཐའེ་ཝན་རེད། འདི་ཚོ་ཚང་མ་ལ་ཡ་ང་རང་ཚོ་གི་སྐྱིད་སྡུག་མཉམ་མྱོང་ཡོད་ཞེས་བྱས་ཞུ་ཡ་ཡིན་ལགས། ཐུགས་རྗེ་ཆེ། ད་གཅིག་བྱས་ན་ལོག་ཐུབ་ཀྱི་རེད་བསམ་གྱི་འདུག་དེ་ད་དཀའ་ལས་ཁག་པོ་རེད་འདུག་བ། ག་རེ་ཟེར་ན། ཁ་ཤས་ཀྱིས་ནི་རང་བཙན་གཙང་མ་ལབ། ཁ་ཤས་ཀྱིས་ནི་དབུ་མའི་ལམ་ལབ་ཀྱི་འདུག་བ། ད་དེ་བྱས་ན་དབུ་མའི་ལམ་དེ་ཅིག་ཐུབ་རོགས་བྱས་ན་ཨ་ནི་ཕར་འགྲོ་ཡ་དང་ཚུར་ཡོང་ཡ་དེ་འདྲ་ཅིག་དམིགས་ཡོད། ད་འདི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཁོང་གིས་ད་ག་དུས་ཡིན་པ་ཡིན་ན་གསུང་ཆོས་ག་དུས་གནང་བ་ཡིན་ན་བཀའ་སློབ་ག་དུས་གནང་བ་ཡིན་ན་ང་ཚོ་ད་རྒྱ་མི་འདི་ཏིས་ཅིག་ག་ལབ་དགོས་རེད། བོད་འདི་ད་ག་ལབ་དགོས་རེད། རྒྱ་མི་གི་ཏིས་བསམ་བློ་བཏང་ཡས་འདི་ད་མང་རུ་མང་རུ་འགྲོ་གི་འདུག་ལབ་ཡས་ཅིག་དང་། འདི་ཡིན་དུས་སྒང་ལ་ད་རྒྱལ་བ་ཐམས་ཅད་མཁྱེན་པ་གིས་གསུངས་བཞག་རྒྱུ་འདི་ང་ཚོ་ད་ལྟ་བར་དུ་ཁོང་གི་ད་བཀའ་བཞིན་ཅི་སྒྲུབ་བྱས་ནས་ང་ཚོ་འགྲོ་བསྡད་ཡོད་རེད་བ། ཨ་ནི་ཁོང་གིས་གསུངས་དུས་སྒང་ལ་ང་ཚོའི་རེ་བ་ཆེ་རུ་ཆེ་རུ་འགྲོ་ཡས་ཅིག་དང་། ད་ག་ནང་བཞིན་གྱི་ད་ལྟ་ང་ཚོ་ཉེ་ཆར་གསལ་སྒྲོག་གི་བུད་མེད་ལ་རྩུབ་སྤྱོད་འགོག་ཐབས་ཀྱི་ཇི་ནི་ཝ་ལ་ཚོགས་འདུ་འདི་ལ་ང་ཚོ་ཚོགས་གཙོ་ལ་བཅར་རེད། འདི་སྐབས་ལ་རྒྱ་མི་ཁོ་རང་ཚོ་ཡིན་པ་ཡིན་ནའི་ཁ་རི་ཁ་ཐུག་ང་ཚོ་དྲི་བ་བསྐུལ་བྱས་སྐད་ཆ་བཤད་ཡས་ཀྱི་གོ་སྐབས་དེ་འདྲ་རག་འདུག་ཨ། འདི་ཡིན་དུས་སྒང་ལ་རྒྱ་མི་ཁོ་རང་ཚོ་ཡིན་པ་ཡིན་ན་ཁྲིམས་དང་མ་མཐུན་པའི་གི་ལས་ཀ་མང་པོ་ཅིག་བྱེད་བསྡད་ཡོད་པ་དང་། ད་ག་ལེ་ག་ལེ་གནས་ཚུལ་འདི་ཚོ་ང་ཚོས་ཀྱི་དྲི་བ་ཕར་བཏང་ཡས་རག་དུས་ཁོ་ཚོས་ལན་མེད་དུས། ཨ་ནི་ང་ཚོས་དེ་ག་ལེ་ག་ལེ་ད་འཛམ་གླིང་གི་ད་ཁ་ཐུག་ཁ་ཐུག་བསྡད་ནས་སྐད་ཆ་བཤད་ཡས་དེ་གལ་ཆེན་པོ་རེད། ད་འདི་བྱེད་དུས་ཁོ་ཚོ་ལ་ལན་མེད་དུས་ག་ལེ་ག་ལེ་གསལ་རུ་གསལ་རུ་འཛམ་གླིང་ནང་ལ་ཁྱབ་འགྲོ་བྱས་ནས་དེ་འདྲ་མགྱོགས་སེལ་གྱི་རེད་བསམ་ཡས་ཅིག་དང་། ང་རང་ཡིན་པ་ཡིན་ན་བོད་འདི་དེ་འདྲ་མགྱོགས་ནས་མྱུར་དུ་སེལ་གྱི་རེད་བསམ་ཡས་ཀྱི་100%ཡིད་ཆེས་སྒང་ལ་ལས་ཀ་བྱེད་བསྡད་མཁན་ཅིག་ཡིན། དེ་ང་བོད་ལ་ལོག་ཐུབ་རེད་བསམ་གྱི་འདུག་ག་ཅི་ན་ན་ད་ལྟ་བར་དུ་ད་སྔོན་མ་ཡིན་ན་བྷི་རི་ཊིཤ་ཀོ་ལོ་ནི་བ་ལ་ཁ་ལོ་ལུང་པ་མང་པོ་ཅིག་ཨེ་འདྲའི་དབང་འཛིན་ནས་བསྡད་ཡོད་རེད་ཡ། ཨ་ནི་འོ་ནི་ཚོ་རང་བཙན་ཐོབ་ད་ད་ལོ་ངོ་ག་ཚོད་འགྲོ་བ་ཡིན་ན་རྒྱ་གར་ཡིན་ན་ལོ་200མ་ཟིན་བྷི་རི་ཊིཤ་བ་ལ་བསྡད་ལ་ར། ད་འོ་ནི་ནང་བཞིན་ང་ཚོ་ད་ལྟ་གཞི་ནས་ལོ་ངོ་རྒྱ་གར་ལ་བརྩིས་ན་དཔེ་ཉུང་ཉུང་རེད་ཡ། རྒྱ་གར་བ་ལ་བསྡད་ཡོད། འོ་བྱས་ནས་ངའི་བསམ་པ་ལ་རང་བཙན་རག་ཡ་རེད་བསམ་གྱི་འདུག་ཨ་ནི་ང་ཚོ་བོད་ལ་མྱུར་དུ་འགྲོ་ཡ་རེད་བསམ་གྱི་འདུག་ད་ངས་ལོག་ཐུབ་ཡ་ལ་རེ་བ་རྒྱག་གི་ཡོད། ང་ག་རེ་བྱས་རེ་བ་རྒྱག་དགོས་ན་ང་ཕྱི་རྒྱལ་ལ་མ་སོང་ངས་ལོག་ཡ་གི་རེ་བ་རྒྱག་ང་འདི་བསྡད་ཡིན་མ་གཏོགས། ང་ཕྱི་རྒྱལ་ལ་འགྲོ་མ་ཐུབ་པ་པེ་ཆ་སྤྲད་ལས་ཅིག་ཉོ་ཡས་ཅིག་དེ་མོ་དེ་ཅིག་འགྲོ་མ་ཐུབ། ང་ཅིག་གི་ཀུ་ལེ་རྒྱག་མ་ཐུབ་དེ་འདྲ་མ་རེད། ང་ཕ་ཡུལ་ལོག་དགོས་ཟེར་ནས་ད་ལོ་ཆུང་ཆུང་ཅིག་འདི་སླེབས་ཚར་རེད། ད་ལོ་རྒན་པོ་ཆགས་ཚར་གོ། ད་ལྟ་ཡིན་ན་ང་ཕ་ཡུལ་འགྲོ་དགོས་ཟེར་ནས་བསྡད་མ་གཏོགས་ང་ལུང་པ་ཟིག་ནས་མི་གི་ལུང་པ་ཟིག་ནས་བསྡད་དགོས་ཟེར་ནས་བསམ་བློ་དེ་ང་རྩ་བ་ཉིད་ནས་ཡོད་མ་རེད། ཕ་ཡུལ་སོང་ན་སོ་སོ་སྲོག་སེམས་ཅན་འཚོ་དགོས་ན་ཞིང་ཁ་ལས་དགོས་ན་ད་ལྟ་ལས་ཐུབ་ཡག་གི་བསམ་བློ་ར། ད་ལྟ་རང་གི་རང་ས་དེ་ནས་བསྡད་ཐུབ་ཡག་གི་བསམ་བློ་ང་དེ་མ་གཏོགས་མི་གི་ལུང་པ་ནས་བསྡད་དགོས་ཟེར་དེ་ང་ད་ལྟར་མེད། ད་ང་ལོ་68ལ་སླེབས་ཚར་རེད། འོ་ན་ད་ངའི་ལུང་པ་ངའི་ཚོང་ཁང་ཁ་བྱང་དང་ཨ་མདོ་མཚོ་སྔོན་ཚོང་ཁང་བྲིས་ཤོག་སོ་སོ་གི་ལུང་པ་གི་མིང་བྲིས་ཤོག་ཟིག་ང་མི་འདྲ་ད་ཕལ་ཆེར་ཡོད་མ་རེད། ད་གཞན་པ་གཞན་པ་གཞན་པ་ག་འགྲོ་མ་འགྲོ་བྲིས། ཨ་མདོ་མཚོ་སྔོན་ཚོང་ཁང་ཟེར་ནས་ང་མཚོ་སྔོན་པོ་ཡིན་ས་ནས་སོ་སོའི་ལུང་པ་ཁ་བྱང་དེ་བྲིས། ལུང་པ་དེ་བརྗེད་ཐུབ་ཀྱི་མི་འདུག་བ། ད་ལོ་ཡར་སོང་གི་སོང་གི་ཕ་ཡུལ་གྱི་སྐད་དེ་མ་གཏོགས་ལུང་པ་འདི་སྐད་དེ་ཡོང་གི་མི་འདུག་བ། ཕ་སྐད་དེ་བཤད་ཡི་བསྡད་དགོས་ཀྱི་འདུག་བ། ཕ་ཡུལ་དྲན་བསྡད་ཀྱི། ཕ་ཡུལ་དྲན་ནས་སོ་སོ་གི་ཕ་ཡུལ་མ་བརྗེད་པ་ཆེད་དུ་སོ་སོ་གི་ཚོང་ཁང་ཁ་བྱང་དེ་ནི་སོ་སོའི་ཕ་ཡུལ་གྱི་མིང་བྲིས་བཞག་པ་རེད། འདི་འགྲོ་སྟངས་འདུག་སྟངས་ཟ་སྟངས་འཐུང་སྟངས་ཤོག་གང་འོང་ཤོག་རྒྱ་ནས་ལེན་བྱས་ནས་སོ་སོའི་ཕ་ཡུལ་གྱི་ཁ་ལག་ཟ་དགོས་པ་མ་གཏོགས་རྒྱ་གར་ཁ་ལག་ཟ་དགོས་འདྲ་དབྱིན་ཇིའི་ཁ་ལག་ཟ་དགོས་འདྲ་དེ་ནི་ང་ཡོད་མ་རེད་ད། སོ་སོ་གི་རྩམ་པ་དེ་ཟ། སོ་སོ་གི་ཐུག་པ་དེ་འཐུང་། སོ་སོ་པ་ལི་དེ་བཟོ། ཨ་ནི་ད་ད་ག་རེད། དེ་གི་བདེ་བ་རེད། ང་ཚོ་ནང་མི་ཁོ་རང་དེ་གི་བདེ་བ་རེད། ད་ང་འདི་སྨོན་ལམ་རྒྱག་དགོས། ད་ངས་ལོག་ཐུབ་ཀྱི་རེད་ཟེར་ཞུ་ཐུབ་ཀྱི་མ་རེད་བ། ཡིན་ན་ང་སྨོན་ལམ་རྒྱག་དགོས། བོད་རང་བཙན། བོད་རང་བཙན་མྱུར་དུ་རག་ཡས་ཀྱི་སྨོན་ལམ་རྒྱག་གི་ཡོད། རྒྱལ་བ་རིན་པོ་ཆེ་སྐུ་ཚེ་ཞབས་པད་བརྟན་ན། སྐུ་ཚེ་རིང་པོ་བརྟན་ན་ང་ཚོ་ལ་ལོག་ཡས་རག་གི་རེད། ཐུགས་རྗེ་གནང་། དགོངས་དག་ལོ། ང་མིག་ཆུ་ག་དུས་ནས་མིག་ཆུ་ཤོར་འདུག་ག་ས་ཨིན་ཇི་ཅིག་ཡོད་དྲི་བ་བཀོད་སོང་ཨ་ལ། རེད་རེད་རེད། ང་བོད་རང་བཙན་ཐོབ་ཀྱི་རེད་བསམ་གྱི་འདུག་ང་ཚོ་དམག་གི་ཐོག་ནས་ང་ཚོས་བོད་རང་བཙན་ལེན་ཐུབ་མ་རེད་དེ། ཞི་བའི་ཐོག་ནས་བོད་རང་བཙན་ལེན་ཐུབ་ཀྱི་རེད་བསམ་གྱི་འདུག་ཟེར་ལབ་ཡིན། ཨིན་ཇི་དེ་ཁྱེད་རང་སེམས་ཁྲལ་མ་བྱེད། ང་ཚོ་ཁྱེད་རང་རྒྱབ་ལ་ཡོད་གསུངས་སོང་། དེ་འདྲས་རེད་བུ། ང་ནི་བོད་རང་བཙན་སྐོར་ལ་བཤད་རང་མིག་ཆུ་རང་མེད་ཤོར་འདུག་ཡ་ཐུགས་རྗེ་གནང་། ད་ངའི་གི་བསམ་ཚུལ་དེ་ལོག་ད་ཐུབ་ཀྱི་རེད། གོང་ས་སྐྱབས་མགོན་རིན་པོ་ཆེ་གི་སྐུ་ཚེ་ཞབས་པད་བརྟན་ནས་ཞལ་གསང་མ་གསུང་བ་རེད་བ། ཡིན་ན་ང་ཚོའི་ལོ་ཚོད་ད་ལོ་80་སླེབས་ཚར་རེད་བ། ཡིན་ན་ང་གོང་ས་སྐྱབས་མགོན་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་ཁྱེད་རང་ཚོའི་སོ་ར་བོ་ད་ཕྱག་ལས་གནང་མཁན་དེ་དགུང་ལོ་གཞོན་གཞོན་རེད་བ། ད་དམིགས་ཡུལ་གྲུབ་ཡས་དེ་འབྲས་བུ་དང་མ་སོང་ཁྱེད་རང་ཚོ་ལ་རག་ལས་བསྡད་རེད་བ། ཁྱེད་རང་ཚོ་ཕར་ག་རེ་བྱས་ནས་བོད་ཀྱང་གོང་ས་སྐྱབས་མགོན་རིན་པོ་ཆེ་མཉམ་དུ་བོད་ལ་ཆིབས་བསྒྱུར་གནང་ནས་ཁྱེད་རང་བོད་ཞི་བདེ་མཉམ་དུ་ཡོང་ཡས་ཀྱི་100%་རེད། མགྱོགས་ལོས་རག་མ་རག་ཟེར་དེ་ད་ང་ཚོས་ཕར་ཚུར་འཐེན་གྱི་མ་རེད་བ། ཡིན་ནའི་ད་དེ་ཁྱེད་རང་ཚོ་ཧུར་ཐག་འབད་ཐག་དམ་ཚིག་གཙང་མ་སྐྱབས་མགོན་རིན་པོ་ཆེ་བཀའ་སྒྲུབ་པ་ཡིན་ན། ཁྱེད་ཚོ་ད་མིག་གི་ལྟད་མོ་འཛམ་བུ་གླིང་འདི་འདྲའི་ལག་པའི་ནང་ཡོད་པ་ཁྱེད་རང་ཚོ་100%་མཐོང་གི་རེད་བསམ་པའི་ང་ཚོ་སྨོན་ལམ་རྒྱག་གི་ཡོད། ད་ང་ཚོ་ད་དཀའ་ལས་ཁག་པོ་རེད། ང་ཚོ་བོད་ལ་ཡ་ལོག་ཐུབ་རེད་བསམ་གྱི་འདུག་ད་ད་ལྟའི་འཛམ་གླིང་གི་གནས་སྟངས་ག་འདྲ་ཡིན་ནའི་ད་ཅིག་མཚམས་མཚམས་ད་མ་འགྲིག་པ་འདྲ་འདི་ཡོང་གི་རེད། དེ་ལས་ད་ཡང་ནས་ལས་མགྱོགས་པོ་ལོག་ཐུབ་རེད་བསམ་གྱི་འདུག་ད་ག་ནང་བཞིན་གྱི་ཨ་ནི་ད་རེས་འཛམ་གླིང་རྒྱལ་སྤྱིའི་སྐྱབས་བཅོལ་གྱི་ཉིན་མོ་འདི་ལ་ཡ་ངས་ཨ་ནི་འཛམ་གླིང་ཁྱོན་ཡོངས་ལ་ཡ་ད་བཞུགས་ཡོད་པའི་སྐྱབས་བཅོལ་བ་ཚང་མ་ལོ་ཨ་ནི་ཉི་མ་གཅིག་སོ་སོའི་ཕ་ཡུལ་ལ་ཡ་དགའ་དགའ་སྤྲོ་སྤྲོ་ཨ་ནི་སྐུ་གཟུགས་བདེ་པོའི་ངང་ནས་ཨ་ནི་ཕེབས་ཐུབ་པའི་ཨ་ནི་བཀྲ་ཤིས་སྨོན་འདུན་གྲངས་མེད་ཞུ་གི་ཡིན། ཐུགས་རྗེ་གནང་།